བདེ་ལེགས། སྐུ་ཁམས་བཟང་། ད་ཁ་སང་ང་ཚོ་བདེན་བཞིའི་སྐོར་ལ་ཡ་འགོ་ཅིག་བཙུགས་བྱས་ཏོག་ཙམ་ཅིག་མར། བདེན་བཞིའི་སྒོ་ནས་མར་ཏོག་ཙམ་ཅིག་འགྲོ་བའི་སྐད་ཆ་རེད། ད་དེ་རིང་ཁ་སང་གི་འཕྲོ་དེ་ནས་མར་མུ་མཐུད་ནས་ཏོག་ཙམ་ཅིག་མར་ཞུ་གི་ཡིན། ད་ཁ་སང་ང་ཚོ་བདེན་བཞིའི་སྐོར་ལ་སླེབས་མཚམས་འདྲ་བོ་དེ་དེ་ཡིན་པ། བདེན་པ་བཞི། བདེན་བཞི་ཟེར་ཡ་དེ། བདེན་བཞི་གི་སྒྲ་དོན། བདེན་བཞི་གི་གྲངས་ངེས། བདེན་བཞི་གི་གོ་རིམ། ད་བདེན་བཞི་གི་ངོ་བོ་དེ་བར་དུ་སླེབས་ཡོད་རེད། ད་ངོ་བོ་དེ་བར་དུ་སླེབས་ཡོད་རེད། དེ་ནས་བདེན་བཞི་གི་རྣམ་པ། འོ་ད་འདི། ད་འདི་འདྲ་བྱས་ནས་ཞུ་རྒྱུ་བྱས། ས་བཅད་འདྲ་བོ་འདུག་སེ་ཞུ་ཡ་བྱས། ད་དང་པོ་བདེན་བཞི་གསུང་ས་གི་ཡུལ་དེ་ག་བ་རེད་ཟེར་ན་ཡུལ་ཝཱ་ར་ཎ་སི་བྱས། གནས་དེ་ག་བ་རེད་ཟེར་ན་གནས་དྲང་སྲོང་ལྷུང་བའི་ནགས་ཚལ་དེ་རེད། ད་འདི་འགྲེལ་བཤད་དེ་ཆ་ཚང་ཞུས་ཟིན་པ་བྱས། དུས་དེ་ག་རེ་ཟེར་ན་དུས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་གྱི་རྗེས་ལ་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་པ་རེད། དེ་བྱས། འཁོར་དེ་ལ་ལྔ་སྡེ་བཟང་པོ་དེ་རེད། ད་ལྔ་སྡེ་བཟང་པོའི་གི་མཚན་དེ་རེད། ད་ཀུན་ཤེས་ཀོའུ་ཌ་ནྱ་བྱས། རྟ་ཐུལ་བྱས། རླངས་པ་བྱས། མིང་ཆེན་བྱས། བཟང་ལྡན། འོ་ད་འདི་འཁོར་ལྔ་སྡེ་བཟང་པོའི་གི་མཚན་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་མར་གསུངས་དུས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། འོ་འདི་གསུངས་དུས་ཙམ་པ་ལ་བདེན་བཞིའི་གི་ངོ་བོ་འདི་བསྟན་པ་རེད། བདེན་བཞིའི་ངོ་བོ་ལས་འདས་པ་ཟེར་གྱི་རེད། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ཡ་འདི་བདེན་བཞིའི་བྱ་བ་ལས་འདས་པ་ཟེར་ཡ་དེ་ཆགས་ཀྱི་རེད། འདི་ག་རེ། ལམ་གྱི་རྣམ་གཞག་ཟེར་བ་རེད། ད་ལམ་གྱི་གནས་ཚུལ་བསྟན་གྱི་ཡོད་རེད། ད་འབྲས་བུའི་རྣམ་གཞག་ཟེར་བ་རེད། འདི་ག་རེ། སྡུག་བསྔལ་ཤེས་པར་བྱ་ཞིང་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་པར་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཡ་འདི་ཨ་ནི་ག་ཟེར། བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར། ད་འདི་གཞི། ལམ། འབྲས་བུ། གཞི་དངོས་པོའི་གནས་ཚུལ། ལམ་སྒྲུབ་པའི་རིམ་པ་བྱས། འབྲས་བུ་མངོན་དུ་བྱེད་ཚུལ། འོ་ད་འདི་བསྟན་པ་རེད། ད་འདི་ཁ་སང་ཞུས་ཟིན་པ་བྱས། ད་སྒྲ་དོན་འདི་ལ། བདེན་པ་བཞི་འདི་ལ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན། འདི་བཞི་ལ་ཡང་བདེན་པ་ཟེར་ག་བྱས་ནས་ལབ་པ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཨ་ནི་དངོས་ཡོད་གནས་ཚུལ་ལ་ཡང་ཨ་ནི་བདེན་གྱི་ཡོད་པ་ཡིན་ཙང་། དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་ཨ་ནི་བདེན་པ་ལབ་པ་རེད། འཕགས་པའི་བདེན་པ་བཞི། ད་བདེན་པ་བཞི་དེ་ལ་ཡང་མིང་གཞན་དག་ཅིག་ལ་འཕགས་པའི་བདེན་པ་ལབ་ཀྱི་ཡོད་རེད། བདེན་པ་བཞི་དེ་ལ་འཕགས་པའི་བདེན་པ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ཨ་ནི་བདེན་བཞི་མི་རྟག་སོགས་16། བདེན་པ་བཞི་གི་ཁྱད་ཆོས་མི་རྟག་སོགས་16་དེ་གས་དེ་ཇི་མ་ཇི་བཞིན་དེ་འཕགས་པ་རྣམས་ཀྱིས་མ་གཏོགས་མཐོང་གི་མེད་པ་ཡིན་ཙང་ཨ་ནི་འཕགས་པའི་བདེན་པ་ཟེར་ལབ་པ་རེད། འོ་ད་འདུག་སེ་བྱས། ད་གྲངས་ངེས་དེ། ཨ་ནི་བདེན་བཞི་དེ་ལ་བདེན་པ་བཞི་གྲངས་དགོས་ངེས་དགོས་པའི་རྒྱུ་མཚན་ག་རེ་ལབ་ན། ང་ཚོ་བདེ་བ་འདོད་ཀྱི་ཡོད་པ་ཡིན་ཙང་བདེ་བ་འདོད་པའི་ཆ་ནས་ཨ་ནི་བདེན་པ་གཉིས་དང་། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་མི་འདོད་པའི་སྡུག་བསྔལ་དེ་སྤང་དགོས་པའི་ཆ་ནས་ཨ་ནི་བདེན་པ་གཉིས་ཞེས་གསུངས་པ་རེད། འོ་ད་དེ་རེད། ད་མི་འདོད་པའི་སྡུག་བསྔལ་དེ་སྤང་དགོས་པའི་ཆ་ནས་ཨ་ནི་བདེན་པ་གཉིས་དེ་ག་རེ་ན་སྡུག་ཀུན་གཉིས་དེ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བྱས། ང་ཚོ་བདེ་བ་འདོད་ཀྱི་ཡོད་པ་ཡིན་ཙང་བདེ་བ་སྒྲུབ་ཡས་ཀྱི་ཕྱོགས་ནས་ཨ་ནི་ཡང་བླང་དགོས་ཡས་ཀྱི་ཨ་ནི་བདེན་པ་གཉིས་དེ་ག་རེ་ཟེར་ན་འགོག་བདེན་དང་ལམ་བདེན་གཉིས་དེ་རེད། ད་འདི་ཁ་སང་ཞུས་ཟིན་པ་རེད། ད་གོ་རིམ་འདི་ལ་རྒྱུ་འབྲས་དོན་གྱི་རིམ་པ། རྒྱུ་སྔོན་ལ་བྱས། འབྲས་བུ་རྗེས་སུ་བྱས་ཀྱི་རིམ་པ་བྱས་ནས་གསུང་ཡས་ཅིག་ཡོད་རེད། དེ་རྒྱ་གར་གྱི་པཎ་གྲུབ་ཕལ་ཆེར་གྱིས་གསུང་ཡས་དེ་རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་རེད། ད་སངས་རྒྱས་ཀྱིས་མར་ཨ་ནི་བདེན་བཞི་གསུང་དུས་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་གསུངས་པ་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ན་ཨ་ནི་སངས་རྒྱས་ཁོ་རང་གིས་དངོས་སུ་མཐོང་། ཉམས་མྱོང་བྱས། སངས་རྒྱས་ཀྱི་ཚོར་བ་ཁོ་རང་གིས་མྱོང་ཚོར། ད་ཉམས་མྱོང་གི་ཐོག་ནས་མར་འགྲེལ་བཤད་བྱས་ནས་ཁོ་རང་གི་རྒྱུད་ལ་རྟོགས་པ་ག་འདྲ་རེ་ཞིག་སྐྱེས་ཡོད་ན། ཡོན་ཏན་ག་འདྲ་ཞིག་སྐྱེས་ཡོད་ན། ཡོན་ཏན་སོ་སོའི་རྒྱུད་ལ་སྐྱེས་པའི་གོ་རིམ་དང་མཐུན་པ་བྱས་ནས་མར་ང་རང་ཚོ་ལ་མར་འགྲེལ་བཤད་འདི་ཨ་ནི་བསྐྱོན་པ་ཡིན་ཙང་ཨ་ནི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ནས་གསུང་གི་ཡོད་རེད། ད་འདིར་ད་ནང་ང་ཚོ་སངས་རྒྱས་ཀྱིས་གསུང་ཡས་འདི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་བྱས། ད་འདིར་ད་ང་ཚོ་དེ་རིང་ང་ཚོ་འདི་ནས་མར་ཞུ་ཡ་བྱས། ཁ་སང་འདི་བར་དུ་མཚམས་ཆ་ཚང་ཚར་བ་ཞིག་ད་དེ་རིང་ང་ཚོ་ད་བདེན་བཞི་སོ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 འི་ངོ་བོ་དང་དབྱེ་བ་འདི་གས་དེ་མར་ཞུ་ཡ་བྱས། ད་སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་པས་ཟེར་ན། སྡུག་བསྔལ་བདེན་པ། སྡུག་བདེན་གྱི་ངོ་བོ་ག་རེ་ལ། ངོ་བོ་ལབ་ན་གོ་དོན་དེ་རེད། ད་ཨིན་ཇི་གི་ཚིག་ལ་ཞུས་ན་ཌེ་ཕི་ནི་ཤན། ཧ་གོ་སོང་། སྡུག་བདེན་གྱི་ངོ་བོ་ཟེར་ན་འདྲ། གོ་དོན་དེ་ག་རེ་ཟེར་ལབ་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གང་ཞིག་ཟག་བཅས་འབྲས་དུས་ཀྱི་ཆར་འདུས་པ་ཟེར། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ལབ་ཡ་དེ་དོན་དག་ག་རེ་ཟེར་བ་ཟེར་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ལབ་ན། ལས་དང་། བདེན་པ་ལབ་ན་ད་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཅིག་རེད་བ་ར། ལས་དང་ཉོན་མོངས་ཀྱི་འབྲེལ་བ་ཡོད་བསྡད་པའི་ད་གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་འདི་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར་ལབ་པའི་དོན་དག་རྡོག་རྡོག་ ལས་དང་ཉོན་མོངས་དང་འབྲེལ་བ་ཡོད་པའི་ད་བདེན་པ་ཡིན་ཕྱིན་ཆད་ལ། ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བཞག་རྒྱུ་གི་ད་བདེན་པ་ཅིག་ཡིན་ཕྱིན་ཆད་ལ་ཀུན་ནས་ཉོན་མོངས་ཅན་གྱི་བདེན་པ། གང་ལྟར་ལས་དང་ཉོན་མོངས་ལ་འབྲེལ་བ་ཡོད་པ། རྒྱུ་ལས་དང་འབྲས་བུ་ལ་བརྟེན་གྱི་ཡོད་ན་འདྲ་འདུག་དེ་དང་འབྲེལ་བ་ཡོད་པའི་རིགས་ཆ་ཚང་ལོ་ལ་ཡ་ཨ་ནི་ཀུན་ནས་ཉོན་མོངས་ཅན་གྱི་བདེན་པ་ཟེར་གྱི་ཡོད་རེད། དོན་དག་རྡོག་རྡོག་རེ་ཞུས་ན། ཨ་ནི་ཀུན་ནས་ཉོན་མོངས་ཅན་གྱི་བདེན་པ་གང་ཞིག་ཟག་བཅས་འབྲས་དུས་ཀྱི་ཨ་ནི་ཆ་དུ། ད་ལས་དང་ཉོན་མོངས་ལས་སྐྱེས་བཞག་རྒྱུ་གི་འབྲས་བུ་ཡིན་དེ་བ་ཟག་བཅས་ཀྱི་ཆ་ཅིག་ཡིན་པ་མ་ཟད་ཟག་བཅས་འབྲས་དུས་ལ་དང་། ཟག་བཅས་ལབ་ན་སྤྱིར་བཏང་ནི་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བཞག་རྒྱུ། སྤྱིར་བཏང་ནི་ལས་དང་ཉོན་མོངས་ཁོ་རང་ལ་ཡང་ཟག་པ་ཟེར་མིང་བཏགས་མཁན་དེ་འདྲ་ཟག་བཅས་ཟེར་མིང་བཏགས་མཁན་ཡོད་རེད། བྱས་ཙང་ད་གང་ལྟར་ད་ལྟ་སྐབས་སུ་བབ་པ་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེས་བཞག་རྒྱུ་གི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་བདེན་པ་ཟེར་ལབ་ཀྱི་རེད། ད་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ཅིག་ལ་ཨ་ནི་སྡུག་བསྔལ་བདེན་པ་ཟེར་ལབ་ཀྱི་རེད། ད་སྡུག་བསྔལ་བདེན་པ་དེ་ལ་ཕར་དབྱེ་སྟངས་འདྲ་བོ་བྱས་ན། རྟེན་སྣོད་ཀྱི་འཇིག་རྟེན། རྟེན་ཟེར་ཡ་དེ་ང་རང་ཚོ་བརྟེན་ས་དེ་རེད་བ། ང་ཚོ་འདི་གར་བརྟེན་མཁན་འདི་ལ་བརྟེན་པ་ཟེར་གྱི་རེད་བ། བྱས་ཙང་རྟེན་སྣོད་ཀྱི་འཇིག་རྟེན་ང་རང་ཚོ་འཛམ་བུ་གླིང་ཟེར་ན་འདྲ་འདུག་ང་རང་ཚོ་གི་ཡུ་ནི་ཝར་སི་ལབ་ན་འདྲ་འདུག་འཛམ་བུ་གླིང་དེ་ལས་ཆེ་བ་རེད་བ། ཨ་ནི་ང་རང་ཚོ་གི་གཟའ་དང་སྐར་མ་དང་འདི་གའི་དེ་ཡོངས་རྫོགས་ག་རེ་སྣོད་ཀྱི་འཇིག་རྟེན་རེད་བ། ད་འདི་གའི་དེ་ཚང་མ་ག་རེ་ལབ་དུས་ཙམ་པ་ལ་ཨ་ནི་སྡུག་བསྔལ་བདེན་པ་རེད་ཅེས་གསུངས་པ་ད། ཨ་ནི་ང་རང་ཚོ་འདིའི་སྒང་ལ་སྲོག་ཆགས་དེ་འོ་ར་ད་ང་རང་ཚོ་སེམས་ཅན་འདི་གའི་ཚང་མ་ཡང་ཨ་ནི་བརྟེན་པ་བཅུད་ཀྱི་སེམས་ཅན་དེ་ཚོ་ཡིན་ན་ཡང་སྡུག་བསྔལ་བདེན་པ་རེད་ཅེས་གསུངས་པ་ད། བྱས་ཙང་ག་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་འབྲེལ་བ་ཡོད་བསྡད་པ་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེས་བཞག་རྒྱུ་གི་འབྲས་བུ་ཡིན་པ་ཡིན་ཙང་ད་སྡུག་བསྔལ་བདེན་པ་རེད་ཅེས་གསུངས་ཡོད་ད། དོན་དག་རྡོག་རྡོག་རེ་ཞུས་ན། འོ་ད་འདི་འདྲ་འདྲ་བོ་བྱས། ཡང་སྡུག་བསྔལ་བདེན་པ་ལ་དབྱེ་སྟངས་འདྲ་བོ་ཅིག་མི་འདྲ་ཅིག་ག་རེ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་འདུག་སེ་བྱས་ནས་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད། ད་སྡུག་བསྔལ་བདེན་པ་ལ་དབྱེ་བ་ཕྱེ་སྟངས་གསུམ་འདུག་སེ་རེད་ཞུ་ཡ་ཡིན། ད་ནམ་རྒྱུན་ཡོངས་གྲགས་ཀྱི་མང་ཆེ་དབྱེ་བ་ཕྱེ་བསྡད་དེ་འདི་གསུང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། སྤྱིར་བཏང་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ། སྟབས་བདེ་བོ་འདྲ་ཞུ་བ་ཡིན་ན། ཁྱེད་རང་ལ་སྡུག་བསྔལ་ཅིག་ཡོད་པ་བྱས་དེའི་སྒང་ལ་སྡུག་བསྔལ་ཅིག་ཐོལ་པ་བྱུང་ན་སྡུག་བསྔལ་གྱི་སྡུག་བསྔལ་རེད་ལབ་ན་ཡང་མ་འགྲིག་པ་དེ་གང་ཡང་ཡོད་མ་རེད། ད་ཡིན་ནའི་སྡུག་བསྔལ་ཤུགས་ཆེན་པོ་རིགས་ཚང་མ་ལ་ཡང་ང་རང་ཚོ་དཔེ་སྡུག་བསྔལ་མྱོང་མ་ཐུབ་ཡས་ཀྱི་སྡུག་བསྔལ་ཤུགས་ཆེན་པོ་རིགས་ཚང་མ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན། ད་དེ་རིང་སང་མཁལ་མའི་གི་ན་ཟུག་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད་བ། ད་ན་ཟུག་ཤུགས་ཆེན་པོ་དེ་འདྲ་བཏང་གི་འདུག་ང་ཚོ་མཚམས་རེ་མི་འགའ་ཤས་ཕོ་བ་ན་ཚ་ཡོང་གི་ཡོད་རེད། ད་དེ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་རེད། མཁྱེན་སོང་། བྱས་ཙང་ང་རང་ཚོ་སོ་ན་བའི་སྒང་ལ་ཡང་བསྐྱར་མགོ་ན་བ་ཡིན་ན་ཨ་ནི་ག་རེ་སྡུག་བསྔལ་གྱི་སྡུག་བསྔལ་སོགས་ཆགས་རུག་ར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོ་མི་སོ་སོ་ལ་དེ་རིང་སང་ཉིན་སྐྲན་ནད་ན་བ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་རེད། ག་རེ་ཡིན་ན་ཡང་ད་ང་རང་ཚོ་མི་ཚེ་ནང་ལ་མང་ཆེ་སྡུག་བསྔལ་གྱི་སྡུག་བསྔལ་ཆགས་རུག་ཡོད་རེད། ད་ཡིན་ནའི་སྡུག་བསྔལ་གྱི་སྡུག་བསྔལ་འདི་མི་རེ་རེ་ལ་མི་འདྲ་མི་འདྲ་ཡོད་ར། དཔེར་ན་ཁྱེད་རང་ལ་སྐྲན་ནད་ན་བ་ཡིན་ན་ང་ལ་སྐྲན་ནད་ན་བའི་ཁྱབ་པ་དེ་ཡོད་མ་རེད་བ། བྱས་ཙང་ཁྱེད་རང་ལ་ཡོད་པའི་སྡུག་བསྔལ་གྱི་སྡུག་བསྔལ་དེ་ང་ལ་ཡོད་མ་རེད་བ། ཡང་ང་ལ་ཡོད་པའི་སྡུག་བསྔལ་གྱི་སྡུག་བསྔལ་ཁ་ཤས་ཅིག་ཁྱེད་རང་ལ་མེད་པ་ཡོད་རེད་བ། བྱས་ཙང་ང་ཚོ་ཚང་མ་ལོ་ལ་སོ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 ་གི་སྡུག་བསྔལ་གྱི་སྡུག་བསྔལ་མི་འདྲ་མི་འདྲ་མང་པོ་ཡོད་རེད་བ། ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ལ། ང་ཚོ་ཚང་མ་ཐུན་མོང་ལ་ཡོད་པའི་སྡུག་བསྔལ་གྱི་སྡུག་བསྔལ་ཞིག་འདུག་ཅེས་གསུངས་རེད། ད་ང་ཚོ་ཚང་མ་ཐུན་མོང་ལ་ཡོད་བསྡད་པའི་སྡུག་བསྔལ་གྱི་སྡུག་བསྔལ་དེ་ག་རེ་རེད་ལབ་དུས་ཙམ་པ་ལ། སྡུག་བསྔལ་གྱི་སྡུག་བསྔལ་འདི་ལ་དང་པོ་སངས་རྒྱས་ཀྱིས་འདི་གསུངས་རེད། སྐྱེ་བའི་སྡུག་བསྔལ། དེ་ནས་རྒ་བའི་སྡུག་བསྔལ། དེ་ནས་ན་བའི་སྡུག་བསྔལ། དེ་ནས་འཆི་བའི་སྡུག་བསྔལ། ད་འདི་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་ང་ཚོ་ཚང་མ་གིས་མྱོང་བསྡད་པའི་གི་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་གསུངས་པ་རེད། ད་སངས་རྒྱས་ཀྱིས་ད་སྐྱེ་བའི་སྡུག་བསྔལ་ཟེར་དེ་ད་སྐྱེ་དུས་ཙམ་པ་ལ་ཨ་མའི་གྲོད་ཁོག་ནང་ལོགས་ལ་སྡུག་བསྔལ་མང་པོ་མྱོང་གི་ཡོད་ལ། ཕྱི་ལ་སྐྱེ་བའི་སྒང་ལ་ཡང་ཨ་ནི་སྡུག་བསྔལ་མྱོང་གི་ཡོད་པ་འདི་ད་གསལ་པོ་ཞུ་དགོས་རེད་བ། བྱས་ཙང་ཕྲུ་གུ་སྐྱེ་བ་དང་ལམ་སང་ཁོ་རང་ཝང་ཟེར་ནས་ངུ་གི་འདུག་བ། ཕྲུ་གུ་ཨ་ནི་སེམས་པ་སྐྱིད་པོ་ཡོད་པ་ཅིག་དགའ་གི་ཡོད་ན་ངུ་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། ཁོ་མ་སྐྱེ་བ་དེ་གད་མོ་ཤོར་དགོས་ཀྱི་ཟེར། ཡང་ན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཁ་སང་རེད། ཁ་སང་རེད། མ་སྐྱེ་བ་དང་ནི་ཁ་སང་གོམ་པ་སྐྱོན་བྱས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ཟེར་དེ་འདྲ་ཅིག་དགོས་རེད་བ། དེ་འདྲ་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་གང་ག་སྤངས་ཟིན་པ་ཡིན་ཙང་མར་འདུག་བྱས་ནས་མར་འཁྲུངས་པ་ད་ག་རང་གོམ་པ་སྤོས་བྱས་ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ཟེར་དེ་འདྲ་གསུངས་ཡོད་དགོས་རེད་བ། ད་དེ་འདྲ་མ་ཡིན་པ་ང་ཚོ་ཚང་མ་སྐྱེ་བའི་སྡུག་བསྔལ་དེ་ཡོད་པ་ཡིན་ཙང་སྐྱེ་བ་དང་ལམ་སང་ཁོ་རང་ཝང་ཟེར་སྐད་རྒྱབ་དུས་ཙམ་པ་ལ་སྐྱེ་བའི་སྡུག་བསྔལ་ཡོད་པ་དེ་གསལ་པོ་ཞུ་རེད་བ། བྱས་ཙང་ཨ་མའི་གྲོད་ཁོག་ནང་བསྡད་དུས་ལ་ཡང་ཨ་ནི་སྡུག་བསྔལ་སྐྱེ་བའི་སྡུག་བསྔལ་ཤུགས་ཆེན་པོ་ཡོད་རེད་ཅེས་གསུངས་འདུག་ནམ་རྒྱུན་དཔེ་ཆ་དེ་ཚོ་ནང་ལ་ད་གསུང་སྟངས་མང་པོ་ཡོད། ད་གང་ལྟར་ཅིག་ཨ་མའི་གྲོད་ཁོག་ནང་བསྡད་པ་ཡིན་ན་ཡང་ད་གང་ལྟར་དོན་དག་རྡོག་རྡོག་འདྲ་ཞུས་ན་ད་སྐད་ཆ་ཁ་རི་ཁ་ཐུག་ཞུས་པ་ཡིན་ན་མི་གཙང་བ་མཉམ་དུ་བསྡད་ཀྱི་ཡོད་ར། ཨ་མའི་གི་གྲོད་ཁོག་ནང་ལ་ཡོད་པའི་ད་ཆབ་གསང་དང་གཅིན་པ་དང་གང་ག་མཉམ་དུ་བསྡད་བསྡད་ཡོད་ར་ད། གང་ག་ཡ་ད་ ད་འདི་མཉམ་དུ་ཆུང་བསྡད་དེ་ཡོད། ད་གྲོད་ཁོག་གཅིག་ནང་བསྡད་ས་གྲོད་ཁོག་གཅིག་ནང་བསྡད་ཡོད་ར། ད་དོན་དག་རྡོག་རྡོག་རེ་ཞུས་ན་ཙི་རི་ཀུ་རི་བྱས་ནས། ཨ་ནི་ད་དུང་འདི་ག་ལ་དཔེ་ཆ་ཁ་ཤས་ནང་ལོགས་ལ་མ་ཡི་ཟླ་མཚན་བབས་དུས་ཨ་ནི་དྲི་མ་ངན་པ་ཤུགས་ཁ་གི་རེད་དེ་འདྲས་ཀྱི། ཨ་ནི་ཡང་སྡུག་བསྔལ་ཤུགས་ཆེན་པོ་ཡོད་རེད་དེ་འདྲས་གསུང་གི་འདུག་ད་གང་ལྟར་འདི་རེད། ཨ་ནི་སྐྱེ་བའི་སྒང་ལ་ཡིན་ན་ཆ་བཞག་གི་ཡིན་ན། ད་ཁོ་ར་སྐྱེ་མཁན་དེ་ལ་ད་སྡུག་བསྔལ་ཡོད་པ་རེད་བ། སྐྱེ་ས་གི་ཨ་མ། ཨ་མས་སྐྱེ་བར་བྱེད་མཁན་གྱི་ཨ་མ་ཁོ་རང་ལ་སྡུག་བསྔལ་ཤུགས་ཆེན་པོ་ཞིག་འདུག་སྤུ་གུ་སྐྱེ་མཁན་གྱི་སྤུ་གུ་ཁོ་རང་སྡུག་བསྔལ་ཡོད་པ་རེད་ད། ཨ་ནི་མ་སྐྱེ་བར་བྱེད་མཁན་གྱི་ཨ་མ་ཁོ་རང་ལ་ཡང་སྡུག་བསྔལ་ཤུགས་ཆེན་པོ་འདུག་ཨ་ནི་ཨ་མ་ཁ་ཤས་སྙིང་རྗེ་སྤུ་གུ་སྐྱེ་མ་ཐུབ་པ་བྱས། ཨ་ནི་གྲོངས་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་རིང་སང་ཉིན་ད་ཡིན་རྒྱུ་ད་སྟབས་ལེགས་པོ་འདྲ་བོ་བྱེད་པའི་སྐད་ཆ་རེད། སྟབས་བདེ་པོ་འདྲ་བོ་བྱེད་པའི་སྐད་ཆ་རེད་དེ། གྲོད་ཁོག་དེ་མར་གཤག་བྱས་མར་བཏོན་བཞག་པ་རེད། ད་ཨིན་ཇི་གི་ཚིག་ལ་ཞུས་ན་སི་ཛར་ཟེར་གྱི་འདུག་སི་ཛ་རི་ཡན། སི་ཛར་བྱེད་ཀྱི་ཡོད་རེད་ཟེར་བ། ད་སི་ཛར་བྱེད་ག་བྱེད་ན་ཡང་མར་གྲོད་ཁོག་དེ་མར་རེད་ནས་མར་བཏོན་པ་ཡིན་ན་ཡང་གང་ལྟར་སྡུག་བསྔལ་ཤུགས་ཆེན་པོ་རེད། གྲོད་ཁོག་རེད་ཚར་ན་ཡག་ག་ཟེར་མཁན་ཡོད་མ་རེད། མིའི་གཟུགས་པོ་གི་ཆ་ཤས་ཅིག་རེད་ཚར་དུས་ག་རེ་བྱེད་ན་བདེ་བོ་ཡོད་མ་རེད། ཚེ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་སྐྱེ་བ་བྱེད་མཁན་ཡིན་ན་འདྲ་འདུག་སྐྱེ་མཁན་ཁོ་རང་ཡིན་ན་འདྲ་འདུག་གང་ག་ལ་སྡུག་བསྔལ་རེད། ད་སྐྱེ་ཚར་བའི་རྗེས་ལ་སྡུག་བསྔལ་ཡོད་པ་འདྲ་བྱུང་བ། ད་འདི་སྐྱེ་བའི་སྡུག་བསྔལ་རེད། ད་དོན་དག་རྡོག་རྡོག་རེ་ཞུས་ན། འོ་ད་འདུག་སེ་རེད། ཨ་ནི་འདི་རེད། ད་འདི་ནས་རྒ་བའི་སྡུག་བསྔལ། རྒན་འཁོགས་ཆགས་པའི་སྡུག་བསྔལ་ཟེར། ད་རྒན་འཁོགས་ཆགས་ན་ད་སྡུག་བསྔལ་ཤུགས་ཆེན་པོ་ཡོད་པ་འདི་གསལ་པོ་རེད་བ། ཨ་ལས་དང་པོ་རྒན་འཁོགས་ཆགས་པ་དང་། མིའི་མདོག་དེ་ད་ལྟ་སྙིང་རྗེ་མོ་ཡོད་རྫིག་པོ་ཡོད་ན་རྗེས་ལ་ད་མདོག་ངན་པ་ཤུགས་ཆགས་ཀྱི་རེད་བ། དང་པོ་མིའི་མདོག་ཁོ་ར་ཕར་འགྱུར་འགྲོ་རེད་བ། མདོག་ངན་པ་ཤུགས་མཐོང་ར། སྔོན་མ་ང་སྙིང་རྗེ་མོ་ཡོད་བསམ། ད་ཤེལ་སྒོ་ལ་ལྟ་ན་མདོག་ངན་པ་ཤུགས་ཆགས་འགྲོ་ར། དེ་ནས་རྒན་འཁོགས་ཆགས་སོང་ན་གཟུགས་པོ་གི་སྟོབས་དེ་གས་དེ་ཉམས་འགྲོ་ར། དེ་ནས་དབང་པོ་ཉམས་འགྲོ་ར། མིག་མ་མཐོང་མཁན་ཆགས་ཀྱི་རེད། ཨ་ནི་སྣ་ཁུག་གི་དྲི་མ་ཚོར་ཡ་དང་ཨམ་ཅོག་གང་ག་འོན་པ་ཆགས། སྐད་ཆ་མ་གོ་མཁན་ཆགས་ཀྱི་རེད་བ། ད་དེ་ཚོ་ཚང་མ་རྒན་འཁོགས་ཀྱི་སྡུག་བསྔལ་རེད་བ། ཨ་ནི་ད་གང་ལྟར་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་རྒ་རོགས་ཟེར་ནས་ཨ་ནི་ཁ་ལག་ཟ་མ་ཐུབ་མཁན་ཆགས་འགྲོ། སོ་གང་ག་ཕིག་གང་ག་ཕིག་ཨ་ནི་སྡུག་བསྔལ་ཞེ་པོ་ཆགས་འགྲོ། ཨ་ནི་རྒན་འཁོགས་དེ་ཨ་ནི་སྡུག་ཤོས་དེ་འཆི་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་ཙང་ཏོག་ཙམ་སྡུག་བསྔལ་ཤུགས་ཆེན་པོ་ཡོད་རེད། སེམས་ནང་དངངས་སྐྲག་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་རྒ་བའི་སྡུག་བསྔལ་ཅིག་དེ་ནས་ན་བའི་སྡུག་བསྔལ། ད་ན་བའི་སྡུག་བསྔལ་དེ་ཁྱེད་རང་ཚོ་མཁྱེན་མཁན་བར་ན་སོང་ན་ང་ཚོ་ཨ་ར་ཨུ་རུ་ཟེར་གྱི་ད་ཧ་ལས་དེ་འདྲ་འདུག་ང་སྨན་ཁང་ལ་ང་པུས་མོ་གཤག་བཅོས་བཏང་ག་ཕྱིན་རེད། དེ་དུས་སྨན་ཁང་ལ་ཡ་པུས་མོ་དྲག་ནས་བྱས་སྨན་ཁང་ལ་ཡ་ཨེམ་ཆིས་ལྟ་སྐོར་ར་ཞིག་ཁྲིད་སོང་། ལྟ་སྐོར་ཁྲིད་དུས་ཙམ་པ་སྨན་ཁང་གི་ད་ནད་པ་སོ་སོ་སོ་ལོགས་ཀ་ལོགས་ཀ་ཉལ་ས་ཡོད་རེད་བ། ད་ཉལ་ས་ཁ་ཤས་ནང་ལོགས་ལ་སྨན་ཁང་ནད་པ་ཁ་ཤས་འདི་ནས་མར་ཨི་ཁུང་ཕུད་ཤག་ད་མིད་པ་ལ་ཨི་ཁུང་ཕུད། ཨ་ནི་གློ་རྒྱག་དུས་ལུད་པ་གང་ག་འདི་ནས་མར་ཐོན་ཡོང་ངེས་དེ་རེད། ད་ག་རེ་ཡིན་ནའང་ཞེད་སྣང་ཞུགས་འདུག་ཨ་ནི་སྐད་ཆ་བཤད་དུས་འདི་སྤྲིན་པས་ཀྱི་ཕར་བཀག་པའི་བཟོ་འདྲ་བྱས་ནས་ནི་སྐད་བཤད་དགོས་འདུག་བཤད་མ་ཐུབ་ཁོ་དབུགས་འདྲ་བོ་འདི་ནས་ཐོན་དུས་ཁོ་སྐད་བཤད་ཐུབ་མི་འདུག་བྱས་ཙང་ད་དེ་འདྲའི་གི་ད་ན་བའི་སྡུག་བསྔལ་དེ་ཚོ་ཞེད་སྣང་ཚ་པོ་རེད་འདུག་ད་ན་ཟུག་སྡུག་ཅག་ཡོང་གི་འདུག་ཨ་ར་དང་ཨུ་རུ་ཟེར་ནས་ད་ཉལ་ས་དཀྱིལ་ལ་ཡ་འཕག་འཚག་ར་ཤུ་ལོས་བྱས་བསྡད་ཀྱི་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ན་སོང་ན་ཨ་ནི་ཁ་ལག་ཡིན་ན་ཡང་ཨ་ནི་བཅུད་ཆེན་པོ་ཟ་ཐུབ་མ་རེད་བ། ང་རང་ཚོ་ནམ་རྒྱུན་ཟ་སྙིང་འདོད་པ་དེ་གས་དེ་གང་ཟ་ཡ་མེད་མཁན་ཆགས་འགྲོ། ཨ་ནི་ཁྱོད་གཅིན་སྙི་ནད་པ་ཡིན་ཟེར་ད་ག་སོ། གཅིན་སྙི་ནད་པ་ཟེར་བ་ར་མངར་མོ་གི་ན་ཚ་དེ་ན་སོང་ན་ཨ་ད་འདི་ཟ་ཆོག་མ་འདི་ཆོག་ཟ་ཡ་གི་འདོད་པ་ཡོད་གང་ཟ་ཡ་མེད་མཁན་ཆགས་འགྲོ་ལ། ཨ་ནི་ཟ་ཡ་གི་འདོད་པ་མེད་སྨན་རིགས་དེ་ཟ་དགོས་ཐུག་ར། ད་སྨན་སྐྱུར་མོ་དང་སྨན་ཁག་ཏིག་དང་གང་ག་ཟ་དགོས་ཅིག་ད་དེ་ཚོ་ཚང་མ་ན་བའི་སྡུག་བསྔལ་རེད། ད་དོན་དག་རྡོག་རྡོག་ལ་བཤད་ན་ཟ་སྙིང་མི་བྲོ་བ་གང་ག་ཟ་དགོས་ཡ། ཁ་ལག་ཡིན་ན་ཡང་སོ་སོ་ཟ་སྙིང་བྲོ་བ་གང་ག་ཟ་རྒྱུ་མ་རག་མཁན་ཆགས་འགྲོ་གི་འདུག་ན་སོང་ན། ཨ་ནི་འདི་ཟ་ཆོག་མ་རེད། ཨེམ་ཆི་གིས་འདི་ཟ་ན་ཁྱོད་ལ་གནོད་གི་རེད། འདི་ཟ་ན་འདི་གནོད་གི་རེད། འདི་ཟ་ན་འདི་གནོད་གི་རེད་ཟེར། ཨ་ནི་ཟ་སྙིང་མི་འདོད་གང་ག་ཟ་དགོས་གི་རེད་ཟེར། ཨ་ནི་གཅིག་ལབ། ད་ན་བའི་སྡུག་བསྔལ་གྱི་བདེ་བ་ག་ད་དེ་གས་དེ་ཁྱེད་ཚོ་ད་ཤི་བའི་སྡུག་བསྔལ་ཟེར་དེ་དངོས་གནས་དྲང་གནས་ད་ཤི་བའི་སྡུག་བསྔལ་དེ། ཞེད་སྣང་ཚ་པོ་འདུག་ཨ། ཡོད་ཐག་ཆོད་རེད་ད། མི་ཁ་ཤས་ཤི་ཡོང་དུས་ཙམ་པ་ལ་དངངས་སྐྲག་བྱས་ནས་ཤི་བྱས། ཨ་ནི་རྦད་དེ་ལག་པ་འདི་ཚོ་གང་ག་འདུག་བྱས་ནས་ཕར་རྦད་དེ་ཁ་སོང་བ་རེད། དེ་འདྲ་བྱས་ནས་ཤི་མཁན་དེ་འདྲ་འདུག་ཨ། འདི་ག་རེ་སྟོན་གྱི་ཡོད་རེད། ཞེད་ནས་ཤི་གི་ཡོད་པའི་རྟགས་རེད་བ། ཨ་ནི་ཁ་ཤས་མིག་ཆེན་པོ་དེ་འདྲ་གདངས་ནས་ཤི་མཁན་དེ་འདྲ་ཡོད་རེད། ཁ་ཤས་ཁ་ཆེན་པོ་དེ་འདྲ་གདངས་ནས་ཧ་ཟེར་ནས་ཤི་གི་འདུག་ཨ། ཞེད་སྣང་ཚ་པོ་ཞིག་འདུག་ཨ། གང་ལྟར་སེམས་ནང་ལ་དངངས་སྐྲག་བྱས་ནས་ཤི་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ལུས་ཀྱི་རྣམ་འགྱུར་དེ་ཐོན་བསྡད་ཀྱི་འདུག་ཤི་ཚར་བའི་རྗེས་ལ་ནས་ཁོའི་ལུས་ཀྱི་རྣམ་འགྱུར་དེ་ཐོན་བསྡད་ཀྱི་འདུག་ད་ཤི་བའི་སྒང་ལ་ཐོན་གྱི་ཡོད་པ། ད་ཤི་ཚར་བའི་རྗེས་ལ་ཁོའི་རྣམ་འགྱུར་དེ་ཐོན་བསྡད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་རྦད་དེ་ཨ་ནི་སྡུག་ཉེས་ན་ཨ་ནི་ཞེ་དྲག་ར་ཆོད་ནས་ཆབ་གསང་དང་གཅིན་པ་དང་ངང་ཤོར་འགྲོ་མཁན་དེ་འདྲ་ཡོད་རེད། ད་ཉལ་ས་ན་ད་ཤི་ཁ་ལ་མ་ཞེད་ནས་འོ་དེ་འདྲ། ནམ་རྒྱུན་ཕོ་ཁྱོ་ག་རྫིག་པོ་ཡིན་ཟེར་ནས་གཤིས་ཀ་ལབ་པ་ལ་དཔེ་ཆུང་ཆུང་བཟོ་འདྲ་ཆགས་ནས་གཟུགས་པོ་འདི་ཚོ་དཔེ་ཆུང་ཆུང་བཟོ་འདྲ་ཆགས། ཨ་ནི་ཆང་ས་དང་གཅིན་པ་གང་ག་མར་ཤོར། ཨ་ནི་ཡིན་ན་ཨ་ནི་ལྟད་མོ་འདྲ་ཞིག་འདུག་ད་དེ་ཚོ་ཚང་མ་འཆི་བའི་སྡུག་བསྔལ་རེད། ད་དངངས་སྐྲག་དང་ཞེད་སྣང་དང་མང་པོ་ཅིག་ཨ་ནི་འཆི་བའི་སྒང་ལ་ཨ་ནི་ཅིག་སོ་སོ་གི་གཉེན་ཉེ་དུ་དེ་ཚོ་དང་ཁ་བྲལ་འགྲོ། ད་མ་འོངས་པ་ལ་ག་འདྲ་རེ་བྱེད་འོ། སྤུན་ཀྱག་ག་འདྲ་རེ་ཞིག་ཐུག་ཕ་མ་ག་འདྲ་ཞིག་ཐུག་ད་མི་རེ་ཞིག་སྐྱེ་བ་རེ་ཞིག་ལེན་ནས་བསམ་བློ་འདྲ་མི་འདྲ་འཁོར་གི་རེད་བ། འོ་དེ་ཚོ་ཚང་མ་ད་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ཡ་ཆགས་འགྲོ་ར། འོ་ད་དེ་ཚོ་རེད། ད་ག་ད། གཅིག་རྒྱུ་ནོར་ལོངས་སྤྱོད་ཡོད་ན་དེ་ཡིས་ག་རེ་བྱེད་ཡོང་བསམ་ནས་ཡང་དེའི་སྡུག་བསྔལ་ཅིག་རེད། ཨ་ནི་སྤུན་སྤུན་མཆེད་དེ་ཚོ་དང་ཁ་བྲལ་བའི་སྡུག་བསྔལ་ཅིག་ཡོང་གི་རེད། ད་གང་ག་ཡོང་གི་རེད། ད་འཆི་བའི་སྡུག་བསྔལ་ཟེར་དེ་དེ་རེད། མཁྱེན་སོང་། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་དེ་ང་ཚོ་མང་ཆེ་ད་མང་མི་ཚང་མ་ལོ་རེད། ད་ང་ལ་ཡོད་པའི་སྐྱེ་བའི་སྡུག་བསྔལ་དེ་ང་ལ་ཡང་མྱོང་གི་རེད། ཁྱེད་རང་ལ་མྱོང་གི་རེད། མང་ཆེ་མྱོང་གི་རེད། རྒ་བའི་སྡུག་བསྔལ་དེ་ད་ག་རང་རེད། བྱས་ཙང་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ང་ཚོ་ཚང་མ་ལ་མྱོང་བསྡད་ཡག་གི་སྡུག་བསྔལ་ཅིག་རེད་ཤག་ཟེར་ནས་སངས་རྒྱས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ་ནང་ལ་དམིགས་སུ་བཏོན་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཅེས་གསུངས་རེད། ད་སངས་རྒྱས་ད་དེ་ནས་སངས་རྒྱས་རང་ཉིད་ཡིན་ན་ཡང་དང་པོ་སྡུག་བསྔལ་གྱི་སྡུག་བསྔལ་མང་པོ་ཅིག་གཟིགས། དེའི་ནང་ནས་དམིགས་སུ་བཀར་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་སངས་རྒྱས་རང་གི་རྒྱལ་པོའི་ཕོ་བྲང་ནས་ཨ་ནི་ཕྱི་ལོགས་ཕེབས་པའི་སྒང་ལ་ཨ་ནི་མི་ནད་པ་དང་མི་ཤི་རྒྱུ་གི་ཕུང་པོ་དང་ཨ་ནི་དེ་འདྲའི་གི་ད་མི་ནད་པ་དང་མི་ཤི་རྒྱུ་དང་མི་རྒན་གོག་དང་དེ་ཚོ་གང་ག་གཟིགས་བྱས་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ག་དེ་གཟིགས་པ་ཡིན་ཞེས་གསུང་གི་ཡོད་རེད་བ། སངས་རྒྱས་ཀྱིས་ད་བ་ད་འདི་རེད། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་འདིར་ང་ཚོ་སོ་སོ་མི་ཤི་མཐོང་དུས་ཙམ་པ་ལ་སངས་རྒྱས་ཀྱིས་དང་པོ་ནས་ང་ཤི་གི་རེད་པས། ངའི་གི་སྐྱེ་དམན་ཟེར་བ་རེད། ད་ཆུང་མ་ཟེར་བ་རེད། གྲངས་འཛིན་མ་ཟེར་བ། རྒྱ་གར་གྱི་ཚིག་ལ་ཡིན་ན་ཁ་ས་གྲངས་འཛིན་མ་ཁ་ཟེར་བ་རེད། ཡ་ཤོ་དྷ་ར་ཟེར་གི་རེད། རྒྱ་གར་ཡ་ཤོ་དྷ་ར་ནི་ཤི་གི་རེད་པས། ཨ་ནི་ངའི་བུ་སྲས་ར་ཧུལ་འདི་ཤི་གི་རེད་པས་ཟེར་དྲི་བ་བཏང་གནང་། ད་ཚང་མ་ཤི་གི་རེད་ཅེས་ལན་བརྒྱབ་དུས་ཙམ་པ་ཨ་ནི་རྦད་དེ་སེམས་ཀྱིས་ཁྱོན་ནས་བཟོད་མ་ཐུབ་པའི་བཟོ་ཆགས་རོ། ད་ང་ཚོས་ཕ་གིའི་ཤི་མཁན་གྱི་རོ་ཅིག་མཐོང་སོང་ན། མི་ཤི་མཁན་མཐོང་སོང་ན་ད་ང་ཤི་གི་རེད་དྲི་ག་བ་དྲི། ང་ད་ད་དུང་ཤི་ཡས་ཁྱོན་མེད་མདོག་མདོག་ར་བྱས་ནས་ང་ཤི་ཡས་དེ་ཁྱོན་ནས་ཡོང་གི་མ་རེད་མདོག་མདོག་ར་བྱས་ནས་ཕ་ཚོའི་ཤི་མཁན་གྱི་རོ་དེ་ཚོ་ལ་ཐག་རིང་པོ་ར་བྱས་ཏེ་ཞེད་སྣང་འདྲ་བྱས་སྣ་ཁུག་ར་བཀབ་ནས་ཐག་རིང་པོ་ཟུར་བསྡད་ག་བྱེད་རོ། ད་དེ། བསམ་བློ་མེད་རེད་བ། ད་ག་འདྲ་དོན་དག་རྡོག་རྡོག་རེ་ཞུས་ན་གཅིག་པ་ཡིན་པ་དེ་བསམ་བློ་བཏང་ཐུབ་ཡོད་མ་རེད་བ། ད་ཚོར་བ་རྒྱུན་འདྲེན་ཐུབ་ཡོད་མ་རེད། ད་ད་ག་སེ་གི་ད་ཁྱད་པར་ཡོད་རེད་བ། ད་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ད་ག་རང་ནས་ཚོར་ཐུབ་འདུག་ད་ག་རང་ནས་ཧ་གོ་ཐུབ་འདུག་འོ་ད་འདི་རེད། ད་སངས་རྒྱས་ཀྱིས་འདི་གས་འདི་གཟིགས། དེ་ནས་ཕར་ཨ་ནི་རྒྱལ་པོའི་ཕོ་བྲང་ལ་ཕེབས་ནས་འགྱུར་བའི་སྡུག་བསྔལ་དེ་གཟིགས་པ་ཡིན་ཟེར་བ། ད་འགྱུར་བའི་སྡུག་བསྔལ་ཟེར་དེ་ང་ཚོ་མང་པོ་ཅིག་གིས་ཨ་ལས་དང་པོ་སྡུག་བསྔལ་གྱི་སྡུག་བསྔལ་དེ་ང་ཚོས་ཧ་གོ་ཐུབ་འདུག་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་ཚོ་ད་ང་ཚོ་ཏོག་ཙམ་ཧ་གོ་རེད། ད་མགོ་ན་བ་དང་ན་བའི་སྡུག་བསྔལ་དང་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་དེ་ཚོ་ང་ཚོས་མཐོང་བསྡད་ཀྱི་རེད། ཡིན་ནའི་འགྱུར་བའི་སྡུག་བསྔལ་དེ་ང་ཚོ་མང་པོ་ཅིག་ཧ་གོ་གི་མ་རེད། ད་དེ་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་ག་འདི་སྡུག་བསྔལ་ཅིག་རེད་ཟེར་ནས་མི་མང་པོ་ཅིག་ཁས་ལེན་བྱེད་རོགས་བྱེད་ཀྱི་མ་རེད། ད་འདི་བདེ་བ་ལ་འཁྲུལ་འགྲོ་མཁན་མང་པོ་རེད། དཔེར་ན་ཐ་མག་ཉལ་ཐ་སྡུག་བསྔལ། ཨ་ནི་ཆང་རག་ཚོད་མེད་སྡུག་བསྔལ་དེ་གི་དེ་ཁོ་རང་འདི་སྡུག་བསྔལ་མཐོང་གི་ཡོད་མ་རེད། འདི་སྐྱིད་པོ་མཐོང་གི་ཡོད་རེད་བ། ཐ་མག་ཉལ་ཐ་འཐུང་བསྡད་མཁན་དང་བཟི་སྨན་ཟ་བསྡད་མཁན་དེ་གི་དེ་དེ་ཁོ་ཚོ་སྡུག་བསྔལ་ཡིན་པ་ཧ་གོ་ཡོད་ན་བྱེད་ཀྱི་མ་རེད་བ། དེ་སྡུག་བསྔལ་ཡིན་པ་ཧ་གོ་ཡོད་མ་རེད། མང་པོ་ཅིག་འདི་བདེ་བ་རེད་བསམ་གི་ཡོད། འདི་སྐྱིད་པོ་ཡིན་བསམ་གི་ཡོད་རེད། སྐྱིད་པོ་བྱེད་ཀྱི་ཡོད་བསམ་གི་ཡོད་རེད་མ་གཏོགས་ང་སྡུག་བསྔལ་བྱེད་ཀྱི་ཡོད་བསམ་པའི་བསམ་བློ་འདི་མཐོང་གི་མ་རེད་བ། བྱས་ཙང་འདི་མཐོང་གི་མེད་པ་ཡིན་ཙང་ཨ་ནི་འདིའི་ཕྱོགས་ལ་འགྲོ་བསྡད་ཀྱི་འདུག་བྱས་ཙང་འགྱུར་བའི་སྡུག་བསྔལ་འདི་མཐོང་ཁག་པོ་ཞེ་དྲག་རེད། ད་འགྱུར་བའི་སྡུག་བསྔལ་ང་ཚོའི་སྡུག་བསྔལ་མང་ཆེ་འདི་ང་ཚོའི་གི་བདེ་བ་བརྩི་བསྡད་དེ་རྒྱུ་བདེ་བ་འདི་བདེ་བ་ཡང་དག་པ་མ་རེད། བདེ་བ་འདི་སྡུག་བསྔལ་རེད། ཡིན་ན་ཡང་སྡུག་བསྔལ་འདི་བདེ་བ་ལ་ཕར་འཁྲུལ་ནས་ཨ་ནི་ང་ཚོས་སྡུག་བསྔལ་འདི་བདེ་བ་ལ་ཕར་འཁྲུལ། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་མ་ཤེས་པ་བྱས་བདེ་བ་ལ་ཕར་འཁྲུལ་ནས་ཨ་ནི་ང་ཚོ་སྡུག་བསྔལ་མང་པོ་མྱོང་བསྡད་ཀྱི་ཡོད་ཙང་དེ་ཚོའི་རིགས་དེ་ལ་ཨ་ནི་འགྱུར་བའི་སྡུག་བསྔལ་ཟེར་ནས་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་རེ་ཞུས་ན་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་དེའི་ནང་ནས་ད་སངས་རྒྱས་ཀྱིས་དམིགས་སུ་བཀར་ནས་ད་འགྱུར་བའི་སྡུག་བསྔལ་ནང་ལོགས་ད་ང་རང་ཚོ་མི་ཚངས་པར་སྤྱོད་པའི་སྡུག་བསྔལ་ཟེར་ད་ག་འདྲ་འཁྲིག་སྤྱོད་བྱེད་ཡ་ད་དེ་ཚོ་མང་པོ་ཅིག་ད་དཔེ་དཀའ་ལས་ཁག་པོ་འདུག་འདི་བཀག་ཡ་ཟེར་འདི་ཧ་ལམ་མ་བཟོ་ནས་ད་འདི་ག་ཟེར་བ་རེད། འཁྲིག་པ་སྤྱོད་ཡ་གི་བདེ་བ་འདི་གི་འདི་བཀག་པ་ཡིན་ན་ཨ་ནི་ཧ་ལམ་མ་བཟོ་ནས་ལྐུགས་པ་ཞེ་པོ་ཅིག་ཡིན་པ་དང་འཛམ་བུ་གླིང་ནང་ལོགས་ལ་ད་བདེ་སྐྱིད་ཆེ་ཤོས་དེ་དེ་རེད། དེ་ཨ་ནི་བཀག་པ་ཡིན་ན་ཨ་ནི་མིའི་མི་ཚེ་ནང་སྙིང་པོ་ཡོད་མ་རེད་མདོག་མདོག་རེ་བྱས་ནས་བཤད་མཁན་དེ་འདྲ་འདུག་ཨ་ནི་ང་ལ་ཡང་ཁ་ཤས་ཀྱིས་དེ་འདྲ་ཟེར་མཁན་དེ་འདྲ་འདུག་རྒྱ་གར་དེ་འདྲའི་ངོ་ཤེས་པ་དེ་འདྲ། ཨ་ནི་ཁྱེད་རང་མི་ཚེ་ནང་གྲྭ་པ་བྱེད་ཡ་ཆང་ས་རྒྱག་ཡ་མེད་ན་ཁྱོད་མི་ཚེ་འདི་ནང་སྙིང་པོ་ག་རེ་ཡོད་རེད་ཟེར་དེ་འདྲ་དྲི་བ་བཏང་གི་འདུག་བྱས་ཙང་ཁོ་རང་ཚོ་གིས་ད་འདི་བདེ་བ་ཞེ་པོ་ཞིག་མཐོང་གི་ཡོད་རེད། ད་འདི་བདེ་བ་དེ་བྱེད་མ་ཐུབ་ན་ཁྱེད་རང་མི་ལུས་ལེན་པ་དེ་གོ་ཆོད་ཡོད་མ་རེད་མདོག་མདོག་རེད་ཅེས། བཤད་མཁན་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་འདི་དཀའ་ལས་ཁག་པོ་འདྲ་ཞིག་ཡོང་གི་ཡོད་རེད། བྱས་ཙང་ད་འགྱུར་བའི་སྡུག་བསྔལ་ཡིན་པ་དེ་གསལ་པོ་རེད། ད་དང་པོ་དེ་བ་ལ་དཔེ་སྐྱིད་པོ་ཞེ་པོ་ཅིག་ཡིན་ཟེར་ཡ་ཅིག་དང་པོ་དེ་བ་ལ་ཡ་ཐུག་མ་ཐུབ་པའི་དཀའ་ངལ་དེ་རྗེས་ལ་གཡུག་མ་ཐུབ་པའི་དཀའ་ངལ་བཟོ་འདྲ་ཆགས་ཀྱི་འདུག་དང་པོ་དེ་བ་ལ་ཁ་པར་བཏང་ནས་དཔེ་ཞེ་པོ་ཅིག་དཔེ་ཁ་པར་ནང་ལོགས་ལ་དཔེ་ག་ཟེར་དགོས་རེད། མེ་སེ་ཇི་ཟེར་གྱི་རེད་བ། ད་ཕར་ཚུར་ཕར་ཚུར་ཡི་གེ་བཏང་རེས་རེ་བྱེད། ད་ཁོས་ཞེ་པོ་ཅིག་ཚོར་བ་བདེ་བ་ཞེ་པོ་ཅིག་འདྲེན་གྱི་ཡོད་རེད། དགའ་རོགས་བཟོས་ནས་ཁ་པར་ཨང་གྲངས་དེ་གས་དེ་ཕར་སེབ་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་འདུག་མོ་བཱལ་ནང་ཁ་པར་ཨང་གྲངས་དེ་ཚོ་ཌི་ལིཊ་བཏང་མ་ཐུབ་པའི་དཀའ་ངལ་འཕྲད། དགའ་རོགས་བཟོས་ནས་ཁ་པར་ཨང་གྲངས་དེ་གས་དེ་བི་ལོག་བྱས་ནས་དཀའ་ངལ་འཕྲད། འོ་ད་དེ་འདྲ་དང་པོ་དཔེ་དེ་ཐུག་མ་ཐུབ་བསྡད་བསྡད་དེ་རྗེས་ལ་ཡང་གཡུག་མ་ཐུབ་པའི་དཀའ་ངལ་འདྲ་ཞིག་འཕྲད་ཀྱི་འདུག་ཨ་ནི་ད་གཡུག་ན་ད་གཡུག་པ་རེད་བ། ད་གཡུག་རེད། ད་དེ་ཁོ་སྡུག་ཁྱད་ཁྱད་མེད་སྡུག་ཉེ་བ་བྱས་ནས་གསོད་རེས་བཏང་གི་འདུག་དེ་འདྲའི་རྐྱེན་བྱས་ནས་རླུང་ལངས། ཨ་ནི་ཁྱོ་ག་གིས་སྐྱེ་དམན་བསད་ཟེར། སྐྱེ་དམན་གྱིས་ཁྱོ་ག་བསད་ཟེར། ཨ་ནི་ད་དེ་འདྲ་རིགས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་འགྱུར་བའི་སྡུག་བསྔལ་རེད། ད་དང་པོ་བདེ་བ་རེད་བ། བྱས་ཙང་ང་ཚོའི་འདི་བདེ་བ་དེ་ག་འདྲའི་འདྲ་པོ་ཅིག་ཡོད་རེད་ལབ་ན་ད། འགྱུར་བའི་སྡུག་བསྔལ་གྱི་བདེ་བ་དེ་ག་འདྲ་ཅིག་ཡོད་ལབ་ན། ཡར་ལངས་བསྡད་པའི་སྒང་ལ་ཟེར། ཨ་ནི་རྐང་པ་ན་སོང་ན་མར་ཅིག་བསྡད་ན་སྐྱིད་པོ་ཡོད་ར། ཨ་ནི་མར་བསྡད་བསྡད་ན་ཡང་རྐུབ་ན་གི་རེད། དེ་ནང་བཞིན་རེད། ད་ང་ཚོ་བདེ་བ་དེ་དེ་འདྲ་འདྲ་པོ་ཅིག་རེད་ད། དང་པོ་དེ་ག་རེ་ཡར་ལངས་བསྡད་པའི་སྒང་ལ་མར་ཏོག་ཙམ་བསྡད་དུས་ཙམ་ལ་བདེ་བ་ཆེན་པོ་ཅིག་མྱོང་གི་ཡོད་རེད་བ། དེ་ང་ཚོ་བདེ་བ་ཞེ་པོ་ཡང་དག་པ་ཡིན་ས་རེད་བསམ་གོ། དེ་བདེ་བ་ཡང་དག་པ་གང་ཡང་མ་རེད། བདེ་བ་ཡང་དག་པ་ཡིན་ན་མར་ག་ཚོད་བདེ་བ་ཡིན་ལབ་དགོས། བདེ་བ་དེ་སྡུག་བསྔལ་ངོ་བོ་ལ་མ་འགྲོ་མཁན་ཅིག་དགོས་རེད་ལ། བདེ་བ་དེ་ཆེར་ཆེར་འགྲོ་མཁན་ཅིག་དགོས་རེད། དེ་རེད་མི་འདུག་ག་ལེ་ག་ལེ་པ། ཨ་ནི་ག་རེ་སྡུག་བསྔལ་གྱི་ངོ་བོ་ལ་འགྱུར་འགྲོ་གི་འདུག་ཡང་མར་བསྡད་དེ་རྐུབ་ན་ནས་ཨ་ནི་དགའ་རོགས་ཟེར་ནས་འོ་འདི་བཟོ་འདྲ་བྱེད། དང་པོ་བདེ་བ་ལ་སྐྱིད་པོ་ཞེ་པོ་ཅིག་ཡོད་པ་བྱེད། ཨ་ནི་མར་མར་སྡུག་བསྔལ་ཆེར་ཆེར་ཆེར་དགའ་རོགས་ཟེར་ནས་ཨ་ནི་རྒྱབ་འདྲེ་རྐྱང་རྐྱང་རྒྱབ། དང་པོ་བདེ་བ་དེ་ཨ་ཕ་ག་ཟེར་བ་རེད། ཅིག་ག་ཟེར་བ་རེད། ཁྱོ་ག་གི་སྐྱེ་དམན་ཡིན་ན་སུ་ཝིཊ་ཧར་ཊི་ཟེར་ག་ཅིག་རེད་བ། ད་དཔེ་དེ་ཞེ་པོ་དགའ་ཡིན་ཟེར་དཔེ་ལབ་ག་བྱེད་དཔེ། རྗེས་དེ་བ་ལ་ནི་དཔེ་དགོང་དག་ཉལ་བསྡད་དུས་ཕར་རྐུབ་བསྟན་ཚུར་རྐུབ་བསྟན་བྱས་ཉལ་བསྡད་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ད་དེ་ག་དེ་འགྱུར་བའི་སྡུག་བསྔལ་ཡིན་པ་དེ་བསྟན་གྱི་ཡོད་རེད། འཁྲུག་པ་རྐྱང་རྐྱང་རྒྱབ། ཨ་ནི་ཁ་ལག་ཟ་དུས་ཡིན་ན་ཟས་ལ་བྲོ་བ་མེད་དེ་ངས། གཉིད་ཁུག་དུས་ཡིན་ན་དགོང་དག་གཉིད་མཉམ་དུ་སྐྱིད་པོ་མེད་དེ་ངས་བཟོ་འདྲ་ཆགས་ཡ་དེ། འགྱུར་བའི་སྡུག་བསྔལ་གྱི་ད་འབྲས་བུ་རེད། ད་དོན་དག་རྡོག་རྡོག་རེད་ཞུ། འགྱུར་བའི་སྡུག་བསྔལ་ཟེར་དོན་ཚོ་འགྲུབ་ཕྱིར། ད་དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གསུངས། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དཔེ་ལེན་ག་ཚ་པོ་རེད། ཁ་སང་ང་རང་ཚོའི་ཕུང་པོ་འདི་གྲུབ་པ་ཙམ་གྱིས་ཨ་ནི་སྐྱེ་ཡ་དང་ན་ཡ་དང་རྒན་གོག་ཆགས་ཡ་དང་འཆི་བའི་སྡུག་བསྔལ་ཚང་མ་ཕུང་པོ་འདི་ལ་བརྟེན་ནས་ཡོང་གི་ཡོད་རེད་ལ། འགྱུར་བའི་སྡུག་བསྔལ་འདི་ཡང་ཕུང་པོ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ར་ཆ་ཚང་ཕུང་པོ་འདི་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ལ་བརྟེན་ནས་ཡོང་གི་ཡོད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ང་རང་ཚོའི་ལུས་དེ་རེད་ད། ལུས་དེ་ག་འདྲ་ཅིག་རེད་ལབ་ན། ང་རང་ཚོ་གི་ལུས་པོ་འདི་ཨ་ནི་ག་འདྲ་ཅིག་རེད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བསམ་བཞིན་དུ་སྐྱེ་བ་ལེན་པ་དེ་འདྲ་མ་རེད་བ། ང་ཚོ་དཔེར་ན་ང་ཤི་ནས་ད་ལྟ་འདྲ་བོ་ཅིག་སྐྱེ་བ་གཞན་དག་ཅིག་ལེན་མཁན་ཡིན་པ་ཡིན་ན། ངས་ང་མ་འོངས་པ་ལ་ཕུང་པོ་ག་འདྲ་ཅིག་ལེན་མ་ལེན། ལུས་ག་འདྲ་ཅིག་ལེན་མ་ལེན་ལ་ང་ལ་རང་དབང་གང་ཡང་མེད་རོ། ངའི་ལས་དང་ཉོན་མོངས་ཀྱིས་དེད་འགྲོ་གི་ཡོད་རོ། བྱས་ཙང་ད་རིང་ཚེ་འདི་ལ་མི་ལུས་ཐོབ་པ་འདི་ཡང་། མི་ལུས་ཐོབ་བཞག་རྒྱུ་གི་ལུས་འདི་ཡང་སྐྱེ་བ་སྔ་མའི་གི་ལས་ཅིག་དང་འབྲས་བུ་ཅིག་གིས་ཨ་ནི་ད་དེད་ནས་ཤུགས་རྐྱེན་གྱིས་དེད་ནས་བྱུང་བཞག་རྒྱུ་གི་འབྲས་བུ་ཅིག་རང་དབང་གིས་བྱུང་བཞག་རྒྱུ་ཅིག་མ་རེད་བ། ལས་དང་ཉོན་མོངས་ཀྱིས་དཔེ་ཤུགས་རྐྱེན་གྱིས་ཕར་དེད་བཞག་རྒྱུ་གི་འབྲས་བུ་ཅིག་ཡིན། ད་ཡིན་པ་ཡིན་ཙང་ཁོ་དང་པོ་ཁོ་རང་ནི་ཉོན་མོངས་ཀྱི་ཁོ་རྒྱུ་སྡུག་ཅག་ཅིག་ལས་ཅིག་དང་ཉོན་མོངས་ཅིག་འབྲས་བུ་ཡིན་དུས་རྒྱུ་སྡུག་ཅག་ཅིག་འབྲས་བུ་ཆགས་བསྡད་རེད་བ། རྒྱུ་སྡུག་ཅག་ཅིག་འབྲས་བུ་ཡིན་དུས་ཁོས་ཀྱི་ཨ་ནི་ཕར་བཟོས་བཞག་རྒྱུ་གི་ཁོ་ལ་བརྟེན་ནས་བྱུང་བཞག་རྒྱུ་གི་ཚང་མ་སྡུག་བསྔལ་ཅིག་མ་གཏོགས་ཡག་ག་ཅིག་ད་ག་པར་ཡོང་གི་རེད། ད་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་རིགས་ཚོ་ཚང་མ་ང་རང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕུང་པོ་འདི་ལ་བརྟེན་གྱི་རེད། ད་ག་ནང་བཞིན་འགྱུར་བའི་སྡུག་བསྔལ་འདི་ཡང་ཕུང་པོ་འདི་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་ད། བྱས་ཙང་དེ་མ་ཟད་ང་ཚོ་སྐྱེ་བ་རྗེས་མ་གི་ལུས་སྒྲུབ་ཡས་ཀྱི་ཨ་ནི་དེ་ང་ཚོ་ཚེ་འདི་ལ་ད་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་དེ་འདྲའི་གི་ལམ་ཉམས་ལེན་བྱས་ནས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་དེ་བཀག་མ་ཐུབ་པ་ཡིན་ན། ད་ལྟའི་ལུས་འདི་གིས་ཡང་བསྐྱར་ལྷན་ཅིག་བྱེད་རྐྱེན་བཟོ་འདྲ་བྱས་རྗེས་སྐྱེ་བ་རྗེས་མའི་གི་ལུས་སྡུག་ཅག་ཅིག་ཡང་ལེན་ཡས་ཀྱི་འཁོར་བ་ནང་ལ་ལས་དང་ཉོན་མོངས་ཀྱི་ཨ་ནི་རྐྱེན་བྱས་ནས་ཡང་ལུས་གསར་པ་ཅིག་ལེན་ཡས་ཀྱི་ཡང་ཁོས་ཀྱི་རྐྱེན་དེ་ཁོས་བྱས་ཡོང་གི་རེད་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡང་བྱས་ཡོང་གི་རེད་ད། བྱས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དོན་དག་རྡོག་རྡོག་དེ་ག་རེ་ལབ་ན། རང་དབང་གི་ཐོག་ནས་སྐྱེ་བཞག་རྒྱུ་མ་ཡིན་པ། བྱང་ཆུབ་སེམས་དཔའ་དེ་ཚོ་སོ་སོ་ག་བ་ལ་སྐྱེ་བ་ལེན་སྙིང་བྲོ་ན་ཡང་བསམ་བཞིན་དུ་སྐྱེ་བ་ལེན་གྱི་ཡོད་རེད། འདོད་པ་ཁོ་རང་ཚོ་ག་བ་ལ་སྐྱེ་བ་ག་དུས་ཤི་སྙིང་བྲོ་ན་ག་དུས་བསྡད་སྙིང་བྲོ་ན་ཁོ་རང་ཚོ་འདོད་པ་རེད་བ། ང་ཚོ་དེ་འདྲ་མེད་པ། ང་ཚོ་ག་དུས་ཤི་གི་ཡིན་ན་ཤི་གི་ཡིན་ཟེར་ཏེ་རང་དབང་ཡོད་མ་རེད་ལ། ཨ་ནི་སྐྱེ་བ་ལེན་ན་ང་ལ་འདི་འདྲ་ཅིག་སྐྱེ་བ་ལེན་གི་ཡིན་ཟེར་རང་དབང་ཟེར་མཁན་ཡོད་མ་རེད་བ། ད་འོ་འདི་འདྲ་ཅིག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ། དེ་འདྲའི་གི་ལུས་ཅིག་ལ་ཁྱབ་པ་འདུ་དེ་གི་ལུས་འདི་གི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་ཚང་མ་གི་ཨ་ནི་རྐྱེན་བྱེད་འདུག་བྱས་ནས་གསུང་གི་ཡོད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་དོན་དག་འདྲ་བོ་དེ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་བར་དུ་ལ་སྡུག་བསྔལ་བདེན་པའི་ངོ་སྤྲོད་སོགས་འདྲ་བོ་ཅིག་རོབ་རོབ་དེ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་དེ་འདྲའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་འདྲ་བོ་ཆ་བཞག་པ་ཡིན་ན་ཁྱེད་རང་གིས་ཤི་སོང་ན་ད་ད་རིང་འདི་ལ་ཁྱེད་རང་གིས་ཕུང་པོ་ཅིག་ལེན་ཡོད་ར། ད་མ་འོངས་པ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཕུང་པོ་ཅིག་ལེན་པ་ཡིན་ན། ལས་འདི་ལ་ད་ཡང་མིན་ན་འགྲོ་ས་གསུམ་མ་གཏོགས་ཡོད་མ་རེད། གཟུགས་དང་གཟུགས་མེད་ཀྱི་ཁམས་ལ་སྐྱེ་བ་ལེན་འོང་རེད། མཁྱེན་སོང་། ཡང་ན་གཟུགས་དང་གཟུགས་མེད་ཀྱི་ཁམས་ལ་ཁམས་གསུམ་གྱི་ནང་ནས་གཟུགས་དང་གཟུགས་མེད་ཀྱི་ཁམས་ལ་སྐྱེ་བ་ལེན་འོང་རེད། ཡང་མིན་ན་འདོད་ཁམས་ལ་སྐྱེ་བ་ལེན་འོང་རེད། འདོད་ཁམས་དེ་ལ་བདེ་འགྲོ་གསུམ་དེ་རེད་ད། དེ་གསུམ་ལ་བདེ་འགྲོ་གསུམ་ཟེར་བ་ལྷ་དང་མི་དང་ལྷ་མ་ཡིན། བདེ་འགྲོ་གསུམ་ལ་སྐྱེ་བ་ལེན་འོང་རེད། ཡང་མིན་ན་མ་འོངས་པ་ལ་ངན་འགྲོ་གསུམ་ལ་སྐྱེ་བ་ལེན་འོང་རེད། དེ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ད་ང་རང་ཚོ། མཁྱེན་སོང་། ང་རང་ཚོའི་ལུས་དེ་ལ་དེ་གསུམ་མ་གཏོགས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ལུས་དེ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་ང་རང་ཚོ་མི་ལ་སྐྱེ་བ་ལེན་པ་དེ་སྐྱེ་བ་སྔ་མའི་གི་ཨ་ནི་ལས་ཅིག་གི་འབྲས་བུ་རེད་བ། ད་སྐྱེ་བ་རྗེས་མ་ལ་ཁྱེད་རང་ག་བ་ལ་འགྲོ་མ་འགྲོ་དེ་ཡང་ན་གཟུགས་དང་གཟུགས་མེད་ཀྱི་ཁམས་ཀྱི་ཁམས་འདི་ནང་ལ་སྐྱེ་བ་ལེན་དགོས་ཅིག་རེད། ཡང་ན་ལྷ་དང་མི་དང་ལྷ་མ་ཡིན་ཟེར་བདེ་འགྲོ་གསུམ་ནང་སྐྱེ་བ་ལེན་དགོས་རེད། ཡང་མིན་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནང་ངན་འགྲོ་གསུམ་ནང་སྐྱེ་བ་ལེན་དགོས་རེད། འོ་ན་ད་དེ་ཚོ་གསུམ་ལ་ནི་རྒྱུ་ཅིག་ཡོད་རེད་བ། རྒྱུ་མི་འདྲ་བ་ཡོང་དགོས་རེད་བ། དཔེར་ན་སི་པན་གྱི་ས་བོན་ཞིག་བཏབ་པ་ཡིན་ན་འབྲས་བུ་སི་པན་སྐྱེ་གི་རེད་བ། རེད་བ། བྱས་ཙང་འབྲས་བུ་རོ་ཚ་བ་ཟེར་བ་ར། བྲོ་བ་ཁ་ཚ་བོ་ཡོང་ཡ་དེ་རྒྱུ་དེ་ཁ་ཚ་བོ་ཅིག་ཡིན་པ་ཡིན་ཙང་ཁོ་འབྲས་བུ་དེ་ཁ་ཚ་བོ་ཡོང་གི་རེད་བ། བྱས་ཙང་རྒྱུ་དེ་མངར་མོ་ཅིག་རྒྱུ་དེ་ས་བོན་མངར་མོ་ཅིག་བཏབ། འབྲས་བུ་དེ་ལ་ཁ་ཚ་བོ་ཅིག་སྐྱེས་ན་འགྲིག་ཡ་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོ་རྒྱུ་དེ་ཁ་ཚ་བོ་ཅིག་བཏབ་པ་ཡིན་ཙང་འབྲས་བུ་དེ་ཁ་ཚ་བོ་ཅིག་ཡོང་གི་རེད། རྒྱུ་དེ་ཨ་ནི་ས་བོན་མངར་མོ་ཅིག་བཏབ་པ་ཡིན་ན་འབྲས་བུ་དེ་མངར་མོ་ཅིག་ཡོང་གི་རེད་བ། དེ་ནང་བཞིན་རེད་བ། བྱས་ཙང་ང་རང་ཚོ་བདེ་འགྲོ་གསུམ་ལ་དེ་ངན་འགྲོ་གསུམ་ལ་ཡོང་ཡ་དེ་རྒྱུ་དེ་སྡུག་པ་ཅིག་མ་གཏོགས་ཡོད་མ་རེད་ད། བྱས་ཙང་གཟུགས་དང་གཟུགས་མེད་ཀྱི་ཁམས་ལ་སྐྱེ་ཡ་གི་རྒྱུ་དེ་ལ་ག་རེ་ཟེར་བ་རེད་ལབ་ན་མི་གཡོ་བའི་ལས་ཟེར་བ་རེད། བདེ་འགྲོ་གསུམ་ལ་སྐྱེ་བ་ལེན་ཡ་གི་རྒྱུ་ལ་དགེ་བའི་ལས་ཟེར་བ་རེད། ད་དགེ་བའི་ལས་ཟེར་ན་ད་བསོད་ནམས་ཀྱི་ལས་ཟེར་བ་དོན་དག་རྡོག་རྡོག་འདྲ་ཞུས་ན། ད་འདི་བཟོ་བཅོས་བཏང་བ་དེ་ཞུ་བ་ཨ་ལེ་ངོ་ལ། འདི་བཟོ་བཅོས་བཏང་། ཡང་འདི་ཕྲུ་གུར་ཡང་རྗེས་མ། ཡ་ད་དེ་འདྲ་འདྲ་བོ་ཅིག་རེད་དེ། གཟུགས་དང་གཟུགས་མེད་ཀྱི་སྐྱེ་བ་ལེན་གྱི་རྒྱུ་དེ་ག་རེ་ལབ་ན། ཨ་ནི་བསོད་ནམས་ཀྱི་ལས་རེད། ག་ས་མི་གཡོ་བའི་ལས་ཅིག་རེད། ཨ་ནི་ལྷ་དང་ལྷ་མ་ཡིན་གྱི་མི་བདེ་འགྲོ་གསུམ་དེ་ལ་སྐྱེ་བ་ལེན་གྱི་རྒྱུ་དེ་ལ་ཨ་ནི་ག་རེ་ཟེར། བསོད་ནམས་ཀྱི་ལས་ཟེར་རེད། ད་དུད་འགྲོ་དང་ཡི་དྭགས་དང་དམྱལ་བ་ལ་སྐྱེ་བ་ལེན་གྱི་རྒྱུ་དེ་ལ་ཨ་ནི་ག་རེ་ཟེར་ལབ་ན་བསོད་ནམས་མ་ཡིན་པའི་ལས་ཟེར་རེད་ད། བྱས་ཙང་ད་རྒྱུ་བསོད་ནམས་མ་ཡིན་པའི་ལས་བྱས་པ་ཡིན་ན། རྒྱུ་དེ་ས་བོན་དེ་ཁ་ཚ་བོ་ཅིག་བཏབ་པ་ཡིན་ན་འབྲས་བུ་ཁ་ཚ་བོ་ཅིག་ཡོང་གི་ར། དེ་གསུམ་དེ་སྐྱེ་གི་རེད་བ། ད་ཁ་ཚ་བོ་ཆེ་ཆུང་ལ་དཔག་པའི་ཨ་ནི་ཁ་ཚ་བོ་མི་འདྲ་ཡོང་གི་ར། ཁ་ཤས་ཨོ་ཁ་ཚ་བོ་ཞེ་དྲག་རང་མེད་ཡ། ད་འབྲིང་ཙམ་ཅིག་ཨ་ནི་དཔེ་དེ་ཁ་ཚ་བོ་ཤུགས་ཆེན་པོ་ཡོད་བསྡད་པའི་བཟོ་འདྲ་ཅིག་ད་དཔེ་འདྲ་བོ་ཞུས་པ་ཡིན་ན་དེ་འདྲའི་ནང་བཞིན་ཆགས་ཡོད་རེད་བ། འོ་ད་དེར་ད་འབྲས་བུ་མངར་མོ་ཅིག་བཏབ་ཡོད་ན། ས་བོན་མངར་མོ་ཅིག་བཏབ་ཡོད་ན། མངར་མོ་ཤུགས་ཆེན་པོ་ཅིག་བཏབ་ཡོད་ན་ཨ་ནི་འབྲས་བུ་དེ་མངར་མོ་ཤུགས་ཆེན་པོ་ཅིག་ཡོང་གི་རེད། ས་བོན། དགོངས་དག་ས་བོན་མངར་མོ་འབྲིང་ཙམ་ཅིག་བཏབ་ཡོད་ན་ཨ་ནི་ཁོ་འབྲིང་ཙམ་ཅིག་དེའི་ནང་ཡོང་གི་རེད་བ། ས་བོན་དེ་མངར་མོ་དེ་ཨ་ནི་ཆུང་ལ་ད་ཆུང་བ་འདྲ་བོ་ཅིག་བཏབ་ཡོད་ན་ད་དེ་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་རེད་བ། དེ་ནང་བཞིན་རེད་ད། དེ་རེད། ད་ང་རང་ཚོ་འདི་མི་གཡོ་བའི་ལས་དང་བསོད་ནམས་ཀྱི་ལས་འདི་ལ་ནམ་རྒྱུན་ག་རེ་ཟེར་བ་ལ་དགེ་བའི་ལས་ཟེར་བ། དགེ་བའི་ལས་འདི་གཉིས་ཀ་ལ་ཚུད་འགྲོ་རེད། ད་མི་དགེ་བའི་ལས་དེ་དེ་གཅིག་པོ་རེད། བསོད་ནམས་མ་ཡིན་པའི་ལས་ཟེར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་བར་དུ་ལ་དེ་རིང་སྡུག་བསྔལ་བདེན་པ་དེ་བཞག་མི་འགྲོ། སང་ཉིན་དེ་ནས་མར་ཀུན་འབྱུང་བདེན་པ་དེ་མར་ཞུ་གི་ཡིན། ད་ང་ཚོ་དེ་རིང་འདི་བར་དུ་སླེབས་སོང་ད། བྱས་ཙང་ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་འདིར་ད། དེ་ང་ཚོ་འདི་ནས་མར་བཤད་རོགས། དོན་དག་རྡོག་རྡོག་ཞུས་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་གའི་དེ་ཚང་མ་གི་སྡུག་བསྔལ་དེ་ཚང་མ་གི་རྩ་བ་འདྲ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གཅིག་རེད། ད་འདི་ཤེས་ཚར་བ་ཅིག་འདི་འགྲིག་པ་བྱེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་ནས་ཡོང་གི་རེད་པས་ཟེར་དུས་ཙམ་པ་ལ། ཨ་ནི་འདི་ག་ནས་ཡོང་གི་རེད་པས་ཟེར་དུས་ཙམ་པ་ལ། ཨ་ནི་སོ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 ་གི་ཐུན་མོང་མ་ཡིན་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་རིགས་མང་པོ་ཡོང་གི་འདུག་ད་ད་ལྟ་ང་རང་ཚོ་ད་མི་ཡི་ལུས་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཅིག་ལེན་བསྡད་ཡོད་རེད་བ། ད་མ་འོངས་པ་ལ་ག་བ་ཡོད་ཧ་གོ་གི་མ་རེད། ད་གཅིག་བྱས་ན་འདི་ཡི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནང་འགྲོ་སྲིད་ཀྱི་རེད། ད་དུད་འགྲོ་གི་ལུས་དེ་ལས་ཀྱི་དབང་གིས་དེར་འགྲོ་གི་རེད་མ་གཏོགས་རང་དབང་སྐྱེ་གི་མ་རེད་བ། རང་དབང་སྐྱེ་མཁན་ཡིན་ན་འགྲིག་བསྡད་ཡོད་རེད། ད་དེ་འདྲ་མ་རེད་བ། ང་རང་ཚོ་ལས་ཀྱི་དབང་གིས་དུད་འགྲོ་ལ་སྐྱེ་གི་རེད། ད་ག་ནང་བཞིན་ལས་དང་ཉོན་མོངས་ཀྱི་དབང་གིས་རང་དབང་མེད་པར་ཡི་དྭགས་ལ་སྐྱེ་གི་རེད། ལས་དང་ཉོན་མོངས་ཀྱི་དབང་གིས་རང་དབང་མེད་པར་དམྱལ་བའི་གི་ལུས་ཅིག་ལེན་གྱི་རེད། དམྱལ་བའི་ལུས་ཡིན་ན་འདྲ། ཡི་དྭགས་ཀྱི་ལུས་ཡིན་ན་འདྲ། དུད་འགྲོ་གི་ལུས་ཡིན་ན། ལས་དང་ཉོན་མོངས་ཀྱི་དབང་གིས་མི་ཡི་ལུས་ཅིག་ལེན་གྱི་ཡིན་ན་འདྲ། ལས་དང་ཉོན་མོངས་ཀྱི་དབང་གིས་ལྷ་མ་ཡིན་གྱི་ལུས་ཅིག་ལེན་གྱི་ཡིན་ན། ཉོན་མོངས་ཀྱི་དབང་གིས་ལྷ་ཡི་ལུས་ཅིག་ལེན་གྱི་ཡིན་ན། ད་ལས་དང་ཉོན་མོངས་ཀྱི་དབང་གིས་གཟུགས་དང་གཟུགས་མེད་ཀྱི་ཁམས་ཀྱི་ལུས་ཅིག་ག་བ་ལེན་གྱི་ཡིན་ན། ལས་དང་ཉོན་མོངས་ཀྱི་རང་དབང་མེད་པ་བྱས། ཁོ་ལས་དང་ཉོན་མོངས་ཀྱིས་དེད་ནས་སོ་སོ་རང་དབང་གི་སྒོ་ནས་སྐྱེ་བཞག་པ་མ་ཡིན་པ་དེ་འདྲའི་གི་སྐྱེ་བཞག་རྒྱུ་གི་ལུས་ཕྱིན་ཆད་ལ། ད་ལུས་ཡིན་ཕྱིན་ཆད་ལ་ཨ་ནི་ག་རེ་ཟེར་དགོས་རེད་ལབ་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་འདི་ཟེར་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཟེར་དགོས་རེད། ད་འདི་ཚང་མ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཙང་ཨ་ནི་ཁོ་རང་ཁོ་རང་ལ་ཡང་རྒྱུ་མི་འདྲ་བ་འདུག་གཟུགས་དང་གཟུགས་མེད་ཀྱི་རྒྱུ་དེ་ལ་ཨ་ནི་མི་གཡོ་བའི་ལས། ཨ་ནི་བདེ་འགྲོ་གསུམ་གྱི་ལུས་དེ་ལ་བསོད་ནམས་ཀྱི་ལས། ཨ་ནི་ག་རེ། ངན་འགྲོ་གསུམ་གྱི་ལུས་དེ་གི་རྒྱུ་དེ་ལ་ཨ་ནི་བསོད་ནམས་མ་ཡིན་པའི་ལས། འོ་ད་དེ་འདྲ་གསུམ་ཡོང་གི་རེད། ད་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་གཉིས་ཀ་ག་རེ། དགེ་བ་བྱེད། བསོད་ནམས་མ་ཡིན་པའི་ལས་དེ་ག་རེ་ལབ་ན་མི་དགེ་བ་རེད་ཅེས་ཞུ་བས། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ལ་དང་པོ་ཁྱེད་རང་ཚོ་ཡང་དེ་འདྲའི་དྲན་སྲིད་ཀྱི་རེད་བ། བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད། དེ་ཡང་གཅིག་དྲན་སྲིད་ཀྱི་རེད་བ། ད་འདི་གཅིག་འགྲེལ་བཤད་ཐུང་ཐུང་འདྲ་ཞུ་བ་ཡིན་ན། དཔེ་ཆ་བཞག་ན་ད་ལྟ་ང་རང་ཚོ་བསམ་གཏན་གྱི་དངོས་གཞི་སྒྲུབ། ཞི་གནས་སྒྲུབ། སྒོམ་རྒྱག་མཁན་དེ་དེ་གའི་གི་ལས་བསགས་ཡོད་རེད་བ། དེ་གའི་དགེ་བའི་ལས་རེད་བ། དགེ་བའི་གི་ལས་ཀྱི་ནང་ལོགས་ག་བ་འཛུལ་དགོས་རེད་ཟེར་ན། མི་གཡོ་བའི་ལས་ནང་འཛུལ་འགྲོ་བ་རེད་ད། ད་ལྟ་ང་རང་ཚོ་སྒོམ་ཉམས་ལེན་བྱེད། ཨ་ནི་ཞི་གནས་སྒྲུབ་མཁན་དེ་འདྲ་ཡོད་ར། ཏིང་ངེ་འཛིན་སྒྲུབ་མཁན་དེ་གའི་གི་ལས་བསགས་པ་རེད། དགེ་བའི་ལས་བྱེད་དགོས་ར། དགེ་བའི་ལས་ཀྱི་ནང་ལོགས་ལ་མི་གཡོ་བའི་ལས་ནང་ཚུད་འགྲོ་བ། ད་ང་རང་ཚོ་ད་ལྟ་ཕྱག་འཚལ་སྐོར་ར་བསགས། ཨ་ནི་ཅིག་ཕྱག་འཚལ་སྐོར་སྐྱོང་ག་རེ་བྱེད་ཀྱི་ཡིན་ན། དགེ་བ་ག་རེ་སྒྲུབ་ཀྱི་ཡིན་ན་ཡང་། ད་ག་འདྲ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་མ་ཟིན་པ། དེ་གཉིས་ཀྱི་ཤུགས་རྐྱེན་དང་འབྲེལ་བ་ཡོད་པའི་ལས་ཅིག་མ་ཡིན་པ། ད་ང་རང་ཚོ་ནམ་རྒྱུན་ངའི་གི་དེ་ནི་མ་ཎི་ཞིག་བགྲང་བ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ནས་མ་ཎི་མ་བགྲང་བ་ཡིན་ན། ད་ག་རེ་ཆགས་ཀྱི་རེད། བསོད་ནམས་ཀྱི་ལས་ཆགས་འགྲོ་གི་ཡོད་རེད། ངས་འདི་བ་ཅིག་སྦྱིན་པ་བཏང་རོགས་པ་བྱེད། ངའི་གི་རྒྱབ་ལྗོངས་འདི་བསམ་བློ་འདི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཅིག་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཤུགས་རྐྱེན་འདི་འདྲ་ཁྱོན་ནས་མེད་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ལབ་ཙམ་པ་ལ། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ཙམ་པ་ལ། ད་བསོད་ནམས་ཀྱི་ལས་ཆགས་འགྲོ་བ། ད་ནམ་རྒྱུན་ང་ཚོ་ཕྱི་རོལ་པ་དེ་ཚོ་ལ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་གྱི་མ་རེད། སྟོང་པ་ཉིད་ཟེར་བསམ་བློ་ཡོད་མ་རེད་བ། དེ་མེད་དུས་ད་ཁོ་རང་ཚོ་གི་སྒོམ་བརྒྱབ་དེ་ཕལ་ཆེར་དེ་མི་གཡོ་བའི་ལས་ཆགས་འགྲོ་གི་ཡོད་ད། ང་རང་ཚོ་ནང་པ་ནང་ལོགས་ལ་ཡང་དེ་འདྲའི་སྒོམ་མཁན་ག་རེ་ཡིན་ན་ཚང་མ་མི་གཡོ་བའི་ལས་ཆགས་འགྲོ་གི་རེད་བ། ད་ག་སེ་ནམ་རྒྱུན་སྒོམ་བརྒྱབ་དེ་ངས་སྒོམ་ཡག་པོ་རྒྱག་གི་ཡོད་པ་ཡིན་ན་ལས་དེ་ག་རེ་ཆགས་ཀྱི་རེད། མི་གཡོ་བའི་ལས་ཆགས་འགྲོ་གི་རེད། དེའི་འབྲས་བུ་དེ་ལ་མ་འོངས་པ་ལ་གཟུགས་ལ་སྐྱེ་བ་ལེན་ཡང་ན་གཟུགས་མེད་ལ་སྐྱེ་བ་ལེན་ཡག་གི་ད་འབྲས་བུ་ཅིག་མི་ཡོང་གི་བ་ད། ལས་འདི་གི་འབྲས་བུ་དེ་ལ་དེ་འདྲ་ཅིག་མི་ཡོང་གི་བ། དེ་རེད་ད། བསོད་ནམས་ཀྱི་ལས་ལབ་ན་ཨ་ནི་ཕྱག་འཚལ་སྐོར་སྐྱོང་ད་ག་རེ་བྱེད་ཀྱི་ན། དགེ་བ་ག་རེ་སྒྲུབ་ཀྱི་ཡིན་པ་ཡིན་ན་ཡང་། དགེ་བའི་གི་དགེ་བ་ག་རེ་སྒྲུབ་ཀྱི་ཡིན་ན་ཡང་། ཨ་ནི་ག་ས་མི་གཡོ་བའི་ལས་མ་ཡིན་པའི་དགེ་བ་ག་རེ་སྒྲུབ་ཀྱི་ཡོད་ན། བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པ་དང་། ད་ག་འདྲ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་མ་ཟིན་པའི་ལས་ཚང་མ་ག་རེ་ཆགས་པ་རེད་ཟེར་དུས་ཙམ་པ་ལ། ཨ་ནི་འདི་ཆགས་འགྲོ་གི་རེད། ག་ཟེར་བ། ག་ལབ་རེད། ཟག་བཅས་དགེ་བའི་ལས་ཟེར། ད་དོན་དག་ཟག་བཅས་དགེ་བའི་ལས་དེ་ལ་མི་གཡོ་བའི་ལས་དང་བསོད་ནམས་ཀྱི་ལས་གཉིས་ཡོད་པའི་ནང་ནས་ཨ་ནི་བསོད་ནམས་ཀྱི་ལས་དེ་ཆགས་འགྲོ་གི་རེད་ཞུ་ཡིན། འོ་ད་དེ་འདྲའི་འདྲ་པོ་ཅིག་རེད། ཡ། ད་དེ་འདྲ་རེད་ཤག་ད་བསོད་ནམས་མ་ཡིན་པའི་ལས་དེ་ད་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ད་ཕར་གཡུག་ཤོག་ར། ད་ཁོ་ད་ཡོང་ཡ་ཁོ་རང་མེད་ར། འོ་ད་དེ་འདྲའི་འདྲ་པོ་ཞིག་རེད། ད་དེ་རིང་མཚམས་འདྲ་པོ་དེ་འདྲ་ཞིག་བཞག་གི་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་གལ་ཆེ་ཤོས་དེ། ཁྱེད་རང་ཚོ་ཁ་སང་ངས་གློག་འཕྲིན་ དེ་ཕུལ་ཡོད། ཨི་མེལ་ཟེར་བ་ར། ཨ་ནི་ངའི་གི་ཁ་པར་ཨང་གྲངས་དེ་ཕུལ་ཡོད། ཨ་ནི་ད་ནང་བཞིན་ངའི་གི་ད་ག་ལབ་དགོས་རེད། ཝི་ཅེཊ་དེ་ཁྱེད་རང་ཚོ་ལ་སྐད་འཕྲིན་དེ་ཕུལ་ཡོད། ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ང་ལ་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཡིག་ཐོག་ནས་འབྲེལ་བ་གནང་ན་འགྲིག་འདུག་ཡང་ངག་ཐོག་གི་ཐོག་ནས་ཨོ་ཌི་ཡོ་རི་ཀོར་ཌིང་བྱས་ན་འདྲ་འདུག་ཡང་བི་ཌི་ཡོ་རི་ཀོར་ཌིང་བྱས་ནས་ང་ལ་བཏང་ན་འགྲིག་འདུག་ཨ་ནི་ངས་འདི་ལན་འདི་ཨ་ནི་མར་རྗེས་མ་མར་ཕུལ་གི་བཟོ་འདྲ་བྱེད་ཀྱི་ཡིན། འོ་འདུག་སེ་གནང་རོགས་གནང་། ད་ག་ཡིན། ཨ་ནི་དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ཨ་ནི་ལབ་པ་འདི་གའི་ཚང་མ་དྲན་པ་ལ་ཉར་རོགས་བྱེད་རོགས། ཨ་ནི་དྲན་པ་ལ་ད་གང་ལྟར་བརྟན་པོ་མ་ཆགས་བར་དུ་ལ་བསྐྱར་སྦྱོང་བྱས་ན་ཡག་པོ་ཡོད་རེད། ཨ་ནི་དྲན་པ་ལ་བརྟན་པོ་ཚར་གཅིག་བརྟན་པོ་ཆགས་ཚར་ན་ཨ་ནི་ཁོ་རྟག་པར་ར་ཞིག་བསྐྱར་སྦྱོང་བྱེད་དགོས་ཡོད་མ་རེད། གཞན་ཁ་སང་ལབ་རྒྱུ་དེ་རིང་བརྗེད། དེ་རིང་ལབ་རྒྱུ་སང་ཉིན་བརྗེད། ཟླ་ཉིན་ལབ་རྒྱུ་ད་ལོ་བརྗེད། ད་ལོ་ལབ་རྒྱུ་ལོ་མཇུག་མ་བརྗེད། ཨ་ནི་འདི་འདྲ་བྱས་བསྡད་ན་ཨ་ནི་སྣོད་ཀྱི་སྐྱོན་གསུམ་ནང་ནས་སྣོད་ཞབས་རྡོལ་བ་ཟེར་ཆགས་འགྲོ་གི་ལ། ང་ཚོ་སློབ་སྦྱོང་བྱེད་མཁན་དེ་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་ཅིག་དགོས་རེད་ཟེར་བ་ར། སྣོད་ཀྱི་སྐྱོན་དང་པོ་དེ་ག་རེ། སྣོད་ཁ་སྦུབ་པ་ཟེར་ཏེ། ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་གཉིད་ཁུག་པ་འདྲ་བོ་དེ་འདྲ་དང་སེམས་པ་ཕྱི་ལོགས་ལ་བཏང་ནས་སློབ་སྦྱོང་བྱེད་པ་ཡིན་ན་སྣོད་སྐྱོན་དང་པོ་དེ་ཆགས་འགྲོ་གི་རེད། སྣོད་ཀྱི་སྐྱོན་གཉིས་པ་དེ་ཀུན་སློང་སྡུག་ཅག་ཞིག་འཁྱེར་ནས་ད་སློབ་སྦྱོང་བྱེད་ཡ་ཅིག་ར། འོ་འདི་ནི་སྣོད་ཀྱི་སྐྱོན་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་སྣོད་ཀྱི་སྐྱོན་གསུམ་པ་དེ་སློབ་སྦྱོང་ག་རེ་བྱས་པ་འདི་ཀླད་པ་ནང་ཉར་མ་ཐུབ་པ་ཅིག་དྲན་པ་ནང་ཉར་མ་ཐུབ་པ་ཅིག་ཨ་ནི་བློས་བཏང་བ་ཡིན་ན་ཨ་ནི་སྣོད་ཀྱི་སྐྱོན་གསུམ་པ་ཆགས་འགྲོ། བྱས་ཙང་སྣོད་ཀྱི་སྐྱོན་གསུམ་པ་དེ་མ་ཡོང་ཡ་ལ་ཨ་ནི་ཡང་ཡང་སློབ་སྦྱོང་དང་བསྐྱར་སྦྱོང་བྱེད། ཨ་ནི་གལ་སྲིད་ཡང་ག་ཟེར་བ་རེད། དྲན་པ་ནང་ལ་བརྟན་པོ་འདྲ་ཅིག་འཛུལ་ཚར་ན་ཨ་ནི་ཡང་བསྐྱར་སྦྱོང་གནང་དགོས་ཡ་གི་རྒྱུ་མཚན་ཞེ་དྲག་ཡོད་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་ལགས་སོ། ཨ་ནི་ད་ག་ཡིན། ཨ་ནི་ཞུ་དན་བྱ་རོགས་གནང་། ཨ་ནི་དྲི་བ་ཡོད་ན་ངེས་པར་དུ་བཏང་རོགས་གནང་། ལགས་སོ། ཨ་ནི་དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་གནང་།